པོ་ལུས་སྐྱིད་པོ་སྣང་བ་སྐྱིད་པོ། འདི་ཚོ་ཚང་མ་སེམས་པའི་ཁྱད་ཆོས་ཡིན། སེམས་ལྟ་བ་སྙིང་མ་ཁུ་སྡུག་བསྔལ་མང་པོ། འདི་ཚོ་ནི་སེམས་པའི་བསམ་ཆོས་ཡིན། བསམ་རྒྱུ་དེ་ཉུང་ཙམ་བྱས། དྲན་རྒྱུ་དེ་ཉུང་ཙམ་བྱས་ན་སེམས་པ་དེ་སྐྱིད་པོ་ཡོང་ངེས་རེད། ཧམ་སེམས་དེ་ཉུང་ཙམ་བྱས། ཞེ་སྡང་དེ་ཉུང་ཙམ་བྱས་ན་སེམས་པ་དེ་སྐྱིད་པོ་ཡོང་ངེས་རེད། སེམས་ངན་བྱས་ནས་མ་ཎི་བགྲངས་པ་ལས། སེམས་བཟང་བྱས་ནས་གླུ་ཅིག་ལེན་པ་དགའ། སེམས་པ་བཟང་ན་ས་མཐའ་ལམ་ཡང་བཟང་། སེམས་པ་ངན་ན་ས་མཐའ་ལམ་ཡང་ངན། སྡུག་བསྔལ་ཐམས་ཅད་སེམས་པས་བཟོས་པ་ཡིན། བདེ་བ་ཐམས་ཅད་སེམས་པའི་འཁྱེར་སོ་ཡིན། ཡོད་ཚད་ཐམས་ཅད་སེམས་ཀྱིས་བཟོས་པ་ཡིན། སྣང་བ་སྐྱིད་པོ་སེམས་ཀྱི་འཁྱེར་སོ་ཡིན། སེམས་བཟང་པོ་ཁོག་ཆེན་པོ་སེམས་རྩ་འཁོལ་པོ། འདི་ཚོ་ཚང་མ་སེམས་པའི་རྒྱུ་ནོར་ཡིན། ལས་བཟང་པོ་གཞུང་དྲང་པོ་བློ་རྩེ་བརྟན་པོ། འདི་ཚོ་ནི་སེམས་ཀྱི་རྒྱུ་ནོར་ཡིན། ཡོད་པ་དེ་གཅེས་འཛིན་བྱེད། མེད་པ་དེ་འབད་བརྩོན་བྱས་ན་སེམས་པ་དེ་སྐྱིད་པོ་ཡོང་ངེས་རེད། ཧམ་སེམས་དེ་ཉུང་ཙམ་བྱས། ཞེ་སྡང་དེ་ཉུང་ཙམ་བྱས་ན་སེམས་པ་དེ་སྐྱིད་པོ་ཡོང་ངེས་རེད། དཔེར་ན་ད་ཁྱེད་རང་ཚོས་གཟིགས་པ་ནང་བཞིན་བོད་ནས་གསར་དུ་འབྱོར་བའི་ཨ་ནི་བོད་རིགས་སྤུན་ཟླ་རྣམ་པ་ཚོ་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་མཆོག་དང་ཨ་ནི་བོད་གཞུང་ཐུགས་རྗེ་བཀའ་དྲིན་འོག་ལ་ཨ་ནི་གསར་དུ་བསྐྱོན་པའི་ཨ་ནི་གྲོང་སྡེ་ཆུང་ཆུང་ཅིག་རེད་ཤག་རེད་བ། ཡིན་ན་རེད་དེ། གོང་ས་མཆོག་གི་བཀའ་དྲིན་ལ་བརྟེན་ནས་གནང་རྒྱུ་དེ་ལ་སོ་སོ་མར་ཐོ་རྒྱབ་དེ་འདྲ་མཉམ་ཞུགས་བྱེད་ཐུབ་ན་ཡག་པོ་ཡོད་རེད་བསམ་གྱི་འདུག་བོད་ནས་སླེབས་རྒྱུ་གང་མང་མང་ཅིག་ཐོ་འགོད་བྱེད་ཐུབ་ན་ཡག་པོ་འདུག་བསམ་གྱི་འདུག་ཐོ་འགོད་དེ་ག་འདྲས་གནང་དགོས་རེད། ཅ་ལག་དེ་ཉོ་བསམ་སོང་དེ། ད་ལྟ་མོན་གྷོ་གཞིས་ཆགས་ལ་བོད་ནས་སླེབས་རྒྱུ་ལ་ཁང་པ་འདི་སྤྲད་གནང་འདུག་ཨ་ནི་ཁང་པ་སྤྲད་གནང་དུས་ཙམ་པ་ཡིན་པས་ན་བུ་མོ་ཅིག་ང་འབྲེལ་བ་གནང་སོང་ང་། འབྲེལ་བ་གནང་རྗེས་བརྙན་ཐུང་བཟོ་རོགས་བྱེད་གསུང་གི། ཨ་ནི་ད་ལྟ་རྡ་རམ་ས་ལ་དང་བོད་པ་ལ་ཡོད་རྒྱུ་གི་བོད་ནས་སླེབས་རྒྱུ་དེ་ཚོ་ཨ་ནི་ཐོབ་ཐང་ག་རེ་ག་རེ་ཡོད་མེད་འགྲེལ་བཤད་རྒྱག་ཡིན་གསུངས་འདུག་བྱས་ཙང་མིའི་ནང་འགྲོ་དུས་ཡང་ལག་པ་སྟོང་པ་བྱས་ནས་ཡོང་མི་འདུག་འོ་མ་ར་ཅིག་ཉོ་དགོས་བསམ་སོང་། ནས་ལྟ་བསྡད་འདུག་འོན་ཀྱང་ད་ལྟ་འགྲོ་ཡ་ཡིན། བུ་མོ་དེ་ཁ་སང་ནས་འབྲེལ་བ་བྱས་སོང་། ང་དང་པོ་སླེབས་དུས་ནས་ཁ་སང་མ་རེད། ཁ་སང་ཉི་མ་དེ་གཅིག་སླེབས་དུས་འབྲེལ་བ་བྱས་སོང་། ཨ་ནི་དེ་དུས་དུས་ཚོད་བཞག་ཟིན་འདུག་ཉི་མ་ཁ་ཤས་ཤིག་མ་ཤི་བསྡད་མ་རེད། ཨ་ནི་རྗེས་ནས་སླེབས་ན་འབྲེལ་བ་བྱེད་འོ་ལབ་པ། ཨ་ནི་དེ་རིང་གཅིག་འགྲོ་ཡ་འདུག་ནམ་ག་རེ་ཞིག་ཉོ་ན་ཧ་གོ་མི་འདུག་འོ་ཁོ་ན་ཚོ་འོ་མ་ཞིག་ཉོ་རོགས། འོ་མ། འོ་མ་ཅིག་ཉོ། གཞན་པ་དེ། དེ་འོ་མ་ཡིན་སྲིད། འོ་མ་རང་ཉོས་ན་ཡག་པོ་དང་ཇ་བཏུང་ཡ་དགའ་པོ་རེད། ང་ཚོ་བོད་པ་དེ་ཚོ། གཞན་པ་དེ་འདྲ་དུ་ཡོད་ཀྱི་རེད། དེ་ཉོས་འགྲོ་ཁོ་ན་ཚོ། རྒན་རྩིས་ཤིག་སྐྱོན་དང་སྐུ་མཁྱེན། རྒན། དེ་གའི་འོ་མ། ཇ་པ་ཏི། ཆུ་གཅིག་རྒྱ་དེ་འདུག་ལོས་ཀྱི། སྤྲོ་དེ་འདུག་དེ་སུ་ཉོན་པ་བྲེ་དང་དེ་འདྲ། དེ་འདྲའི་ནང་འགྲོ་འཆར་གནང་སོང་། ཀོ་ཨ་ཙི་ཞིག་ཉོས་སོང་། ལ། ལས་ཏོ་སྟེ། སུན་ཏོ་ན་སུ། ནང་པའི་འོག་ཏུ། ང་འདི་གང་ལ་བཏང་ན། ཁ་ལག་ཟ་དུས། ཚང་མ་ཁམས་བཟང་། ང་དེ་མོན་གྷོ་དུ་ཡོད་པའི་ནི་ཕན་བདེ་གླིང་གྲོང་སྡེ་ལ་ཡོད་པ་དེ་ཡིན་པས་ན། ད་ཁྱེད་རང་ཚོས་གཟིགས་པ་ནང་བཞིན་བོད་ནས་གསར་དུ་འབྱོར་བའི་ནི་བོད་རིགས་སྤུན་ཟླ་ རྣམ་པ་ཚོ་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་མཆོག་དང་ཨ་ནི་བོད་གཞུང་ཐུགས་རྗེ་བཀའ་དྲིན་འོག་ལ་ཨ་ནི་གསར་དུ་བསྐྱོན་པའི་ཨ་ནི་གྲོང་སྡེ་ཆུང་ཆུང་ཅིག་རེད་ཤག་རེད་བ། ཨ་ནི་དེ་རིང་དེ་བཅར་ཡ་རྒྱུ་མཚན་དེ་ག་རེ་ལབ་ཡིན་ན། ད་ལྟ་གྲོགས་མོ་བསམ་གཏན་ལགས་ཁོང་གིས་ཁ་སང་ངའི་བརྙན་ཐུང་ཡོད་པ། མོན་གྷོ་སླེབས་དུས་བརྙན་ཐུང་དེའི་འོག་ལ་མཆན་བཀོད་གནང་ཤག་ཨ་ནི་ཁོ་རང་གིས་ག་རེ་གསུངས་འདུག་ལབ་ཡིན་ན། ད་ལྟ་ཁོ་རང་ཚོའི་གཞིས་གྲོང་འདི་ལ་ཅིག་ཡོང་བྱས་བརྙན་ཐུང་ཞིག་བཟོས་ན་ཡག་པོ་ཡོད་ས་རེད་གསུངས། ཨ་ནི་བརྙན་ཐུང་བཟོས་པ་ཡིན་ན་ཨ་ནི་ད་ལྟ་དྷ་རམ་ས་ལ་དང་ཨ་ནི་ས་ཆ་གང་བྱུང་བྱུང་ལ་ཡོད་པའི་ཨ་ནི་བོད་ནས་གསར་དུ་ཕེབས་མཁན་གྱི་བོད་རིགས་སྤུན་ཟླ་མང་པོ་ཅིག་ཡིན་པ་ཡིན་ན་ཨ་ནི་གཞིས་ཆགས་ཁག་ལ་ཕེབས་ཀྱི་སེམས་ནང་ལ་གདེང་ཚོད་མི་འདུག་གསུངས། ཁོང་ཚོས་ག་རེ་གསུངས་འདུག་ལབ་ཡིན་ན། གལ་སྲིད་རྒྱ་གར་ལྷོ་ཕྱོགས་དེ་པར་ཕེབས་པ་ཡིན་ན་ཨ་ནི་འཚོ་རྟེན་མེད་སྐྱོ་སོ་ཞིག་དང་གོ་སྐབས་ག་རེ་ཡོད་མེད་དང་ཨ་ནི་མགོ་ཚོས་མི་འདུག་གསུངས་འདུག་བྱས་ཙང་ཨ་ནི་དེ་རིང་གི་བརྙན་ཐུང་འདི་ནང་ཡིན་པ་ཡིན་ན་ཨ་ནི་ཁྱེད་རང་ཚོ་ལ་ཞུ་ཡས་ཅིག་ལ་ཡིན་པ་ཡིན་ན། གལ་སྲིད་ཁྱེད་རང་ཚོ་བོད་ནས་ཕེབས་སྐྱོད་བྱས། ད་ང་ཡང་བོད་ནས་སླེབས་སྐྱོད་རེད་པ། ཨ་ནི་སོ་སོ་ཁང་པ་མེད་པ་ཡིན་ན། ནང་མེད་པ་ཡིན་ན། ཨ་ནི་ཐོ་བསྐྱོན་པ་ཡིན་ན། ཐོ་བསྐྱོན་ཡག་འདི་ཁྱེད་རང་ཚོ་མཁྱེན་གྱི་ཡོད་རེད་པ། བྱས་ཙང་ཐོ་བསྐྱོན་པ་ཡིན་ན་ཨ་ནི་བོད་གཞུང་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱིས་ཨ་ནི་འདུག་ཁང་པ་གནང་གི་འདུག་ཟེར་བ། གཟིམ་ཁང་ཡིན་པ་ཡིན་ན་ཡག་པོ་ཞེ་དྲག་འདུག་ལ། ཨ་ནི་དེ་ནང་བཞིན་གྱི་ཨ་ནི་རྒྱུ་ཆ་ཡོད་མ་རེད་པས། ད་ཨིན་ཇི་ནང་བཤད་ན་ཀོ་ལི་ཊི་ལབ་རེད་པ། རྒྱུ་ཆ་དེ་སྤུས་ཀ་ཧ་ཅང་ཡག་པོ་འདུག་རེད་པ། ནང་ལོགས་བསམ་གཏན་ལགས་ནང་ལ་ཅིག་ཕྱིན་པ་དེ་ཅིག་ཕྱིན། ཁོང་གིས་ཞལ་ལག་གནང་གནང་སོང་། ཨ་ནི་ཁང་པ་དེ་རྒྱུ་ཆ་བྱས་ཨ་ནི་གུ་ཡངས་པོ་ཞེ་དྲག་འདུག་སྒོ་ར་ཆེན་པོ་བྱས། ཨ་ནི་ཟུར་ལ་སོ་སོའི་མེ་ཏོག་བཏབ། ཨ་ནི་དགོང་དག་སྐོར་བྲོ་སྐྱོན་གྱི་གསུངས་འདུག་ག་ཞབས་བྲོ་སྐྱོན་གྱི་རེད་གསུངས་གི། ཨ་ནི་དེ་ནས་དེ་མོན་གྷོ་གཞིས་ཆགས་མཚོན་པ་ཡིན་ན། ད་རྒྱ་གར་ལྷོ་ཕྱོགས་ནང་ཡིན་པ་ན་གཞིས་ཆགས་ཆེ་ཤོས་ཤིག་རེད་པ། ཨ་ནི་མར་འབྲས་སྤུངས་དགོན་པ་བྱས། དེ་ནས་ཡར་ཡིན་པ་ཡིན་ན་ཨ་ནི་དགའ་ལྡན་དགོན་པ་ཡོད་རེད་པ། ཨ་ནི་དེ་ཡིན་པ་ན་གྲོང་སྡེ་གསུམ་པ་ཨ་ནི་འཁྲུག་ཤོས་རེ་ཅིག་རེད་པ། བྱས་ཙང་འདི་ནང་ལོགས་ལ་དེ་ཡིན་པ་ཡིན་ན་ཨ་ནི་ཚོང་ཁང་འདྲ་མིན་སྣ་ཚོགས་བྱས། ཟ་ཁང་ཟིན་ན་ནས་འགྲོ་གི་རེད། ཨ་ནི་ག་འདྲ་མ་འདྲ་འཚོ་བ་སྐྱེལ་གྱི་སོ་སོའི་ལག་པ་གཉིས་བརྟེན་བྱས་དཀའ་ལས་བརྒྱབ་ཐུབ་ཡིན་ན་ཨ་ནི་འཚོ་རྟེན་ལ་སེམས་ཁྲལ་གནང་མི་འདུག་ཟེར་བ། ཨ་ནི་ཟ་ཁང་ཟིན་ན་ནས་ཡིན་མིན་ཙག་ཙིག་བཙོང་གནང་མིན་ནས་དུག་ལོག་བཙོང་གནང་མིན་ནས་ག་འདྲ་མ་འདྲ་གོ་སྐབས་ནི་ཧ་ཅང་མང་པོ་འདུག་རེད་པ། གཙོ་ཆེ་ཤོས་དེ་ཡང་སོ་སོའི་དཀའ་ལས་རྒྱག་ར། དཀའ་ལས་རྒྱག་མ་ཐུབ་ན་ཡང་ཡོང་མ་རེད་པ། བྱས་ཙང་དེ་ཡིན་མིན་ན་གོ་སྐབས་མང་པོ་ཞེ་དྲག་འདུག་ལ། ཨ་ནི་ས་ཆ་རྒྱ་ཆེན་པོ་ཞེ་དྲག་འདུག་དེ་ནང་བཞིན་གཟིམ་ཁང་དེ་ཚོ་ཡིན་པ་ཡིན་ན་ལས་ཆེ་ཞིག་དང་ཆུང་ཞིག་འདུག་ག་ཆུང་དེ་ཡིན་པ་ཡིན་ན་ད་མི་རྐྱང་ལ་རེད་པ། ཨ་ནི་བཟའ་ཚང་མེད་སྐྱོ་སྤུ་གུ་མེད་སྐྱོ་ད་ཨ་ནི་ག་འདྲ་ད་བཟའ་ཚང་གཉིས་བྱེད་སྐྱོ་ད་ག་འདྲ་ད་ཁང་པ་ཆུང་དེ་རེད་ཤག་རེད་པ། བསམ་གཏན་ལགས་ད་ཁོ་རང་ཚོ་བཞུགས་སྐྱོ་དེ། དེ་ནས་གཟིམ་ཁང་ཆེ་དེ་ཚོ་བ་དེ་འདུག་རེད་པ། བ་དེ་ཡིན་པ་ཡིན་ན་ད་ལྟ་ནང་མི་ད་སྤུ་གུ་དང་ནང་མི་ཡོད་སྐྱོ་ཡོད་རེད་པ། འོ་དེ་ཚོ་བཞུགས་ས་འདུག་དེ་ནས་ཡིན་པ་ན་མོ་ཊ་བཞག་ས་དང་སྦག་སྦག་བཞག་ས་དང་ཚང་མ་འདུག་རེད་པ། ཨ་ནི་ཆ་རྐྱེན་ཧ་ཅང་གི་ཡག་པོ་འདུག་ཨ་ནི་ཕྱི་ལ་ཐོན་ན་ནི་སྨན་ཁང་འདུག་དེ་ནས་ཨ་ནེ་དགོན་པ་འདུག་དེ་ནས་སློབ་གྲྭ་འདུག་ཨ་ནི་ཁྲོམ་ར་འདུག་ཚང་མ་ཚང་ཤག་ཨ་ནི་དེ་ནས་ཕར་ཚུར་ཕར་ཐེབས་ནས་མོན་གྷོ་རྒྱ་གར་གྱི་དེ་ཡོད་རེད་པ། ཚོང་ཁང་དང་འདི་འདྲ་མ་འདྲ་ཡོད་རེད། བྱས་ཙང་ཨ་ནི་ས་ཆ་གཞན་པ་ལ་དྷ་རམ་ས་ལ་དང་ཡོད་པའི་ཨ་ནི་བོད་ནས་ཕེབས་སྐྱོད་ཀྱི་སྤུན་ཟླ་འདི་ཚོ་ཡིན་པ་ཡིན་ན་ད་སོ་སོ་དྷ་རམ་ས་ལ་དེ་བ་ཡིན་པ་ཡིན་ན་ཁང་གླ་སྤྲད་ནས་བཞུགས་དགོས་རེད། ཨ་ནི་ཁང་གླ་ཐོབ་པ་རེད། དེ་ནང་བཞིན་གྱི་ཨ་ནི་དྷ་རམ་ས་ལ་ད་ཚོང་རྒྱབ་ཡས་ད་ཁ་ལོ་རེད། ཚོང་རྒྱབ་མཁན་མི་མང་དྲགས་བྱས་ཡང་མཚམས་མཚམས་སོ་སོ་ཚོང་ཡག་པོ་མ་ཡོང་ད་དཀའ་ལས་མང་པོ་ཞིག་ཡོད་རེད་པ། བྱས་ཙང་ཨ་ནི་དེ་བ་ཕེབས་པ་ཡིན་ན་སོ་སོ་ལ་དབང་བའི་ཁང་པ་ཅིག་ཡོད་པ་ཡིན་ན་ད་ག་རེ་བྱས་ནས་མ་བྱས་ནས་ཨ་ནི་ཏོག་ཙམ་སེམས་པ་སྐྱིད་པོ་ཞིག་ཡོད་རེད་པ། བྱས་ཙང་ཁྱེད་རང་ཚོ་གོ་སྐབས་འདི་ཟིན་ཡས་གལ་ཆེན་པོ་ཞིག་རེད་ཤག་ཨ་ནི་བྱས་ད་ལྟ་བསམ་གཏན་ལགས་ཀྱིས་འདུག་སེ་བྱས་ནས་མར་སྐོར་ར་བརྒྱབ་བྱས་ཨ་ནི་ཁོང་གིས་འགྲེལ་བཤད་སྐྱོན་གྱི་རེད། བྱས་ཙང་ཁྱེད་རང་ཚོས་མུ་མཐུད་གསན་རོགས་གནང་། ཐུགས་རྗེ་ཆེ། ནི་བསམ་གཏན་ལགས་གསུངས་དང་ག་འདྲ་ཚོར་བ། དེ་ཕན་ཉི་མ་ག་ཚོད་འགྲོ་སོང་། དེ་ལ་སླེབས་ནས་ད་སྤྱི་ཟླ་8པ་ནས་སླེབས་ཡིན་ར། ཨ་ནི་དཔེ་སྐྱིད་པོ་འདུག་ད་སོ་སོ་སྒེར་གྱི་ཁང་པ་ཅིག་ཡོད་བསམ་ནས་ཚོར་བ་དེ་སླེབས་ཀྱི་འདུག་ཨ་ནི་ང་རང་གི་བསམ་ཚུལ་ནང་ལ་ནི་རྡ་རམ་ས་དང་ས་ཆ་གཞན་པ་དེ་ཚོ་ལ་བོད་ནས་སླེབས་རྒྱུ་དེ་འདྲ་ད་མང་པོ་ཅིག་ཁང་པ་མེད་པའི་མང་པོ་ཅིག་བསྡད་ཡོད་རེད་བ། དེ་ཚོ་ཡིན་ན་ག་རེ་ཟ། ད་སོ་སོ་སྤུན་ཀྱག་དང་དེ་འདྲ་ངོ་ཤེས་པ་དེ་འདྲ་བརྒྱུད་ནས་རྒྱ་གར་དུ་བ་ལ་ད་གཞིས་ཆགས་ཀྱི་ཁང་པ་ལ་གཞིས་ཆགས་མ་རེད། ད་གཞིས་ཆགས་གསར་པ་འགྲོ་ཡ་ལ་ཐོ་བརྒྱབ་ལབ་དུས་ཁོང་ཚོ་འཚོ་རྟེན་དང་དེ་འདྲ་དཀའ་ངལ་འཕྲད་ཀྱི་རེད་བསམ་ནས་ཐོ་མ་བརྒྱབ་ནས་བསྡད་མཁན་མང་པོ་འདུག་ང་རང་གི་ངོ་ཤེས་པ་དང་གྲོགས་མོ་དང་དེ་འདྲ་ང་རང་ལས་སྔོན་ལ་རྒྱ་གར་ལ་སླེབས་རྒྱུ་དེ་ཚོ་ད་དུང་ཁང་པ་རག་མི་འདུག་ར། ཨ་ནི་དེ་འདྲ་འདྲ་བོ་ཅིག་ཡིན་ན་ཁོང་ཚོ་ཡིན་ན་ཨ་ནི་སོ་སོ་དུ་བ་ལ་ཁང་པ་དེ་ཐོ་བརྒྱབ་བཞག་ན་ཁང་པ་དེ་གཞུང་གི་རྔམ་བརྗིད་ཅིག་མ་གཏོགས་རག་ཡོང་གི་འདུག་འདི་རག་དུས་ཙམ་པ་སོ་སོ་འཚོ་རྟེན་དེ་ཡང་ས་ཆ་གཞན་པ་ལ་ཚོང་བརྒྱབ་དེ་འདྲ་བྱས་ནས་བསྡད་པ་ཡིན་ན་ཡང་རྗེས་མ་ད་རྒན་འཁོགས་ཆགས་ཀྱི་རེད། སྤུ་གུ་སྐྱེ་གི་རེད། དེ་དུས་སྐབས་སུ་ཨ་ནི་ཡང་སོ་སོ་ད་བསྡད་ས་ཅིག་ཁང་པ་ཅིག་ཡོད་བསམ་ནས་ཚོར་བ་དེ་ཡོང་གི་རེད་བ། འོ་འདི་བྱས་ནས་ཨ་ནི་ས་ཆ་ཕྱོགས་མཐའ་ཁག་ལ་བཞུགས་པའི་ བོད་འབྱོར་ཚང་མ་ལོ་དེ་གཞུང་གི་ད་གོ་སྐབས་ཡིན་ན་རེད། ག་རེ་ཡིན་ན་རེད། དེ་གོང་ས་མཆོག་གི་བཀའ་དྲིན་ལ་བརྟེན་ནས་གནང་རྒྱུ་དེ་ལ་སོ་སོ་མར་ཐོ་རྒྱབ་དེ་འདྲ་མཉམ་ཞུགས་བྱེད་ཐུབ་ན་ཡག་པོ་ཡོད་རེད་བསམ་གྱི་འདུག་དེ་འདྲ་ཅིག་ཡིན་ལ། ཨ་ནི་གལ་སྲིད་ཁང་པ་རག་ན་དེ་ལ་ཡིན་གཅིག་མིན་གཅིག་བདེ་བ་མ་རག་ད་ཡིན་གཅིག་མིན་གཅིག་དེ་ལ་ཡ་དེ་དེ་འདྲ་ག་རེ་ཟ། ལོ་གཅིག་གི་ནང་ལ་ཐེངས་མ་གཅིག་ཐེངས་མ་གཉིས་སླེབས་དགོས་རེད་ཅོ། ད་ཅོ་ཅོ། ལོ་གཅིག་གི་ནང་ལ་ཐེངས་མ་གཉིས་དེ་ཁང་པ་ལ་སོ་སོ་སླེབས་ན་འགྲིག་གི་ཡོད་རེད་ལབ་ནས་དེ་འདྲ་ཅིག་གསུང་གི་འདུག་ར། ཨ་ནི་དེ་འདྲ་ང་ཚོ་འདི་ལ་ཆ་བཞག་པ་ཡིན་ན་ཁ་ཤས་ཝ་ར་ཎ་སི་དེ་བ་ལ་ཟ་ཁང་ཟིན། ཨ་ནི་ཕར་ལ་འཚོ་བ་དེ་བསྐྱལ་ཡང་སོ་སོ་གུང་སེང་དང་དེ་སྐབས་སུ་དེ་ལ་ཡོང་མཁན་དེ་འདྲ་ཡོད་རེད། ཨ་ནི་གོ་བ་དེ་བ་ལ་ཡང་ཚོང་རྒྱབ་བསྡད་མཁན་ཡོད་ར། དེ་འདྲ་རྒྱབ་ཡང་སོ་སོ་གུང་སེང་དང་དེ་ཚོ་དེ་བསྡད་ག་ཡོང་། ཡང་ཁ་ཤས་ཕ་ཡུལ་དེ་བ་ལ་ཡང་ཕྱག་ལས་གནང་མཁན་དེ་འདྲའི་གསར་འགོད་པའི་ཕྱག་ལས་ཡིན་ན་རེད། ག་རེ་ཚོང་རྒྱག་མཁན་ཡིན་ན་དེ་འདྲ་ཡང་གཉིས་ཚོད་ཡོད་རེད། ཨ་ནི་ལོ་གཅིག་ལ་ཐེངས་མ་གཉིས་ཙམ་ཅིག་འདི་ལ་ཡང་ཡོང་དགོས་རེད། གཞིས་ཆགས་ལ་བསྡད་ག་ཡོང་དགོས་རེད། ཨ་ནི་ད་ང་ཚོ་ག་རེ་ལབ་དགོས་རེད། མི་ཚེ་གང་ཚ་ལས་ཀ་བྱེད་ནས་བསྡད་ཀྱི་མ་རེད། སྙིང་རྗེ་རྒན་གོག་ཆགས་ཡི་རེད། ལོ་70་80་སླེབས་དུས་ཙམ་པ་ཨ་ནི་སོ་སོ་ལས་ཀ་མ་བྱེད་དུས་ཙམ་པ་ལོག་ས་ཅིག་ཡོད་རེད་བ། ག་རེ་ཡིན་ན་སོ་སོ་ད་ཁང་པ་ཅིག་ཡོད་བསམ་ནས་བསྡད་ས་ཅིག་ཡོང་གི་རེད། འོ་དེ་བྱས་ནས་ང་རང་གི་རེ་བ་ཡིན་ན་རེད། ད་རེ་སྐུལ་ཟེར་ན་ག་རེ་ཟེར་ན་བོད་ནས་སླེབས་རྒྱུ་གང་མང་མང་ཅིག་ཐོ་འགོད་བྱེད་ཐུབ་ན་ཡག་པོ་འདུག་བསམ་གྱི་འདུག་ཐོ་འགོད་དེ་ག་འདྲས་གནང་དགོས་རེད། ད་ང་ཚོ་འདྲ་བོ་ཡིན་ན་ད་གཞིས་ཆགས་རང་ལ་དངོས་སུ་སླེབས་ནས་ཨ་ནི་བོད་འབྱོར་གྱི་སྐྱིད་སྡུག་ཅིག་ཡོད་རེད་བ། དེ་ནང་ལ་ཡ་ཐོ་བརྒྱབ་ཨ་ནི་དེ་འདྲ་བྱས་བཞག་ཡོད་རེད། ད་ཡང་རྡ་རམ་ས་ལ་དང་དེ་ཚོ་ནས་ཡིན་ན་ད་ཕན་ཆད་འདི་བོད་གཞུང་བརྒྱུད་ནས་ཐོ་འགོད་བྱེད་དགོས་ཡོད་ས་རེད། དེ་འདྲ་ཅིག་ཁོ་ཚོ་གིས་ད་ཐོ་འཁྱེར་ཤོག་གཞིས་ཆགས་ཁག་ལ་ཁང་པ་གསར་པ་དེ་འདྲ་ལ་འགྲོ་མཁན་ག་ཚོད་ཡོད་སོ་སོ་ཐོ་འཁྱེར་ཤོག་ལབ་ནས་ཐོ་ཐེངས་མ་གཉིས་གསུམ་རེ་ཅིག་ལེན་རེད་ལབ་ནས་གོ་སོང་ར། འོ་འདི་འདྲ་ལ་ནི་སོ་སོ་འདི་ལ་ཐོ་འགོད་བྱེད་དེ་འདྲ་ཅིག་ཡིན་ས་རེད་ལ། ཨ་ནི་ཁང་པ་དེ་ཡིན་ན་སྤུས་ཀ་དེ་ཚོ་ཡག་པོ་ཞིག་འདུག་ཁང་པ་སྤུས་ཀ་དཔེ་ཡག་པོ་འདུག་ཨ་མ། སྒེའུ་ཁུང་དེ་ཚོ་ཡག་ག་ཞིག་འདུག་ཚགས་མ་འདུག་ལྕགས་དྲ་འདུག་ཨ་ནི་ཤེལ་སྒོ་དང་ཡིན་པ་ར། སྒོ་སྒེའུ་ཁུང་དང་སེ་དཔེ་ཡག་པོ་འདུག་སྤུས་ཀ། ད་སོ་སོ་གིས་དེ་འདྲ་ཅིག་རྒྱག་དགོས་བྱུང་ན་ད་དཔེ་དཀའ་ལས་རེད་བ། རེད་རེད། འགྲོ་སོང་ཆེན་པོ་ཞིག་རེད། ནི་གོང་ས་མཆོག་དང་ནི་བོད་གཞུང་བཀའ་དྲིན་ཆེན་པོ་སོང་ཙང་། རེད་རེད། ཧང་སང་ཡས་ཀྱི་ཡག་པོ་བརྒྱབ་ཤག་དེ་ཁང་པ་གི་རྩིག་གདན་དེ་ཚོ་ཡང་ཡག་པོ་བྲུས་ཡོད་ས་རེད། དེ་བྱས་ནས་རྩིག་གདན་དེ་ཚོ་ཡག་པོ་ཡོད་ན་བཞའ་ཚན་སླེབས་ཀྱི་མ་རེད། འོ་འདི་འདྲ་བྱས་ནས་ཧང་སང་ཡག་པོ། ཨ་ནི་ལམ་ཁ་དེ་ཚོ་གཙང་མ་བྱས། ཚང་མ་དེ་བི་ལ་བཏིང་ནས་དཔེ་ཡག་པོ། ཆར་པ་དང་དེ་ཚོ་བཏང་ན་འདམ་བག་བརྫིས་ནས་དཀའ་ངལ་མེད། འོ་དེ་འདྲ་བྱས་ནས་དཔེ་ཡག་པོ་འདུག་ཁུ་སིམ་པོ་བྱས། དེ་འདྲས་རེད་ཤག་ལ། ལམ་ཁ་འགྲོ་སྐྱོད་བདེ་པོ་འདུག་ལམ་ཁ་འགྲོ་སྐྱོད་བདེ་པོ་དཔེ་ཡོད་རེད། དེ་ལ་ག་རེ་ཟ། འཁྲིས་ལ་དེ་ཀེམ་གསུམ་པ་ཡོད་རེད་བ། ད་གཞིས་ཆགས་ལས་ཁུངས་ཡིན་ན་རེད། ཚོང་ཁང་ཡིན་ན་རེད། ཟ་ཁང་ཡིན་ན་རེད། ཚང་མ་དེ་ཀེམ་གསུམ་པ་ལ་ཡོད་རེད་བ། འོ་འདི་བྱས་ནས་འགྲོ་ཡ་ལ་སྟབས་བདེ་པོ་ཡོད་རེད། སྨན་ཁང་ཡིན་ན་འཁྲིས་ལ་དེ་ག་རེ་ཟ། ཊི་ཊི་སྨན་ཁང་ཡོད་རེད་བ། དེ་ནས་མར་འགྲོ་ན་དགའ་ལྡན་ལ་སྨན་ཁང་ཡོད་རེད། ཡར་འགྲོ་ན་འབྲས་སྤུངས་ལ་སྨན་ཁང་ཡོད་རེད། ག་བ་ཡིན་ན་ཡང་ཨ་ནི་སློབ་གྲྭ་ཁག་ཡིན་ན་ཡང་དེ་སྤུ་གུ་ཆུང་ཆུང་ཡིན་ན་ཆེན་པོ་ཡིན་ན་ཚང་མ་དེའི་འཁྲིས་ལ་ཡོད་རེད་བ། ཀེམ་གསུམ་པ་གཡས་གཡོན་ལ་ཚང་མ་ལ་བདེ་པོ་དཔེ་འདུག་སློབ་གྲྭ་ལ་ཚང་མ་ཐོན་གྱི་ཡོད་རེད། སློབ་གྲྭ་དང་དེ་ཚང་མ་དེ་ལ་བཅུག་ས་ཡོད་རེད། མི་ཁ་ཤས་བོད་ནས་སླེབས་མཁན་ཚོ་དེ་པར་འཚོ་རྟེན་ཡོད་མ་ལ་སེམས་ཁྲལ་བྱེད་ཀྱི་འདུག་གཞིས་ཆགས་སླེབས་ན། ཨོ་རེད་རེད་རེད། ད་ཁ་ཤས་སྙིང་རྗེ་སོ་སོ་ས་ཆ་གཞན་པ་ཕ་ཡུལ་ཡིན་ན་རེད། རྡ་རམ་ས་དེ་བ་ལ་ཡིན་ན་རེད། ད་སོ་སོ་ལས་ཀ་ཅིག་བྱེད་བསྡད་དུས་ཙམ་པ་ད་ཧོབ་སྟེ་སྒང་ལ་ས་ཆ་གསར་པ་ཅིག་ལ་འགྲོ་དུས་ཙམ་པ་ད་འཚོ་བ་ལ་དཀའ་ངལ་འཕྲད་ཀྱི་རེད་ལབ་ནས་དེ་འདྲས་ལབ་མཁན་དེ་འདྲས་བྱུང་སོང་། ང་རང་ཡང་ངོ་ཤེས་པ་དང་དེ་འདྲས། དེ་འདྲས་འདྲ་བོ་ཡིན་ནའང་དམིགས་བསལ་དཀའ་ངལ་འདྲས་སེམས་ཁྲལ་དང་དེ་འདྲས་བྱེད་དགོས་ཡ་ཡོད་མ་རེད། ང་ཚོས་དང་ཤོས་སླེབས་དུས་གལ་ཁུ་ཅིག་ཡོད་མ་རེད། འདི་ནི་སོ་སོ་ལ་བིང་བཟོ་ཤེས་མཁན་དེ་ཚོ་ལ་བིང་བཟོ་གི་ཡོད་རེད། ཨ་ནི་ཁ་ལག་བཟོ་ཤེས་མཁན་དེ་ཚོ་ཟ་ཁང་སྒོ་ཕྱེ་ཡོད་རེད། ཨ་ནི་འགའ་ཤས་དེ་འདྲ་ཞོགས་ཇ་བཙོང་གི་ཡོད་རེད། འགའ་ཤས་ནི་དུག་ལོག་དེ་འདྲ་ཚོང་རྒྱབ་ཀྱི་ཡོད་རེད། ཨ་ནི་འགའ་ཤས་ནི་ཇ་བཙོང་གི་ཡོད་རེད། ད་སོ་སོ་ལས་ཀ་ག་རེ་ཡིན་ན་ཡང་འདི་ལ་འདི་ཡོད་རེད། བྱས་ཡོད་རེད། སོ་སོ་གི་དཀའ་ལས་དེ་རྒྱག་ཐུབ་ན་ཨ་ནི་འཚོ་རྟེན་ལ་ཨེ་འདྲའི་དཀའ་ངལ་ཡོད་རེད་ལབ་ནས་བསམ་གྱི་མི་འདུག་ས་ཆ་གཞན་པ་གཅིག་ནས་འདི་ལ་གསར་པ་ཡོང་བ་ཡིན་ན་ཡང་ད་སོ་སོ་ལ་སེམས་ཤུགས་འདི་དང་འདི་ཡོད་ན་ཚང་མ་འདི་བྱེད་ཐུབ་ཀྱི་རེད་བསམ་གྱི་འདུག་དེ་འདྲ་འདི་ལ་ཡོད་པ་ང་ཚོ་འདི་ལ་མི་ཚང་40་ཡོད་རེད་བ། དེ་ཡང་མང་ཆེ་བ་ནི་སོ་སོ་ཤིང་བཟོ་བྱེད་མཁན་ཡོད་རེད། ཚེམ་པོ་རྒྱག་མཁན་ཡོད་རེད། ཟ་ཁང་ཟིན་མཁན་ཡོད་རེད། ལ་བིང་བཙོང་མཁན་ཡོད་རེད། ཨ་ནི་སོ་སོ་གང་ལྟར་འཚོ་བ་འགྲིག་ཙི་འགྲིག་ཙི་ཚང་མ་དེ་ཏག་ཏག་རེ་ཅིག་ཡོད་རེད། དེ་འདྲ་རེད་ལ། ཨ་ནི་ཁྱེད་རང་ཚོ་གལ་སྲིད་དེ་བེད་ན་ཁ་ཐུག་ཕེབས་ན་འགྲིག་གི་རེད། ཡང་མིན་ཡིན་གཅིག་དང་པོ་རྡ་རམ་ས་ལ་ཐོ་རྒྱག་དགོས་ར། རེད་རེད། ད་དང་པོ་རྡ་རམ་ས་ལ་དེ་ཐོ་རྒྱབ་དགོས་རེད། རྡ་རམ་ས་ལ་ཐོ་རྒྱབ་ནས་ཨ་ནི་ཁོང་ཚོ་དེ་ག་རེ་ཟ། ཁང་པ་ད་དེ་འདྲ་དུས་ཚོད་འདི་ལ་ཁང་པ་འདི་ག་རེ་ཟ་ཕྱེད་ཀ་གཞུང་གིས་རོགས་རམ་གནང་། ཨ་ནི་ཕྱེད་ཀ་སོ་སོའི་ངོས་ནས་བཏང་ནས་དེ་འདྲས་ཁང་པ་རྒྱབ་ཡས་ཅིག་རེད་ལབ་ནས་དེ་འདྲས་ཅིག་གོ་སོང་ར། ད་དེ་འདྲ་ང་ཚོ་འདི་ལ་གཞིས་གྲོང་འདི་ལ་ཁང་པ་40་བརྒྱབ་ཡོད་རེད། འདི་ལྷག་མ་དེ་ག་འདྲས་བྱས་ནས་ད་ག་རང་རང་འཇགས་བརྒྱབ་ནས་སྤྲད་ཀྱི་ཡོད་ན་དེ་འདྲས་ཅིག་གོ་སོང་། ད་འདི་རྗེས་ལ་སོ་སོ་རྡ་རམ་ས་ལ་ཐོ་བརྒྱབ་ན་སོ་སོ་བེ་ལ་ཀོ་པི་ལ་འགྲོ་ན་བེ་ལ་ཀོ་པི་ལ་འགྲོ་ཡས་ཟེར་ཐོ་རྒྱག་ཡས་ཡོད་རེད། མོན་གྷོ་འགྲོ་ན་མོན་གྷོ་འགྲོ་ཡས་ཟེར་ཐོ་རྒྱག་ཡས་ཡོད་རེད། རྡ་རམ་ས་ལ། འོ་དེ་བརྒྱབ་པ་ཡིན་ན་ནི་སོ་སོ་དེ་ཁང་པ་དེ་རག་ཡས་དུས་ཚོད་ཅིག་ཡོད་ར། འདི་དུས་ལ་ནི་སོ་སོ་མར་ཡོང་ན་འགྲིག་གི་ཡོད་ས་རེད་ལ། དེ་འདྲ་འདྲ་བོ་ཅིག་རེད་ཤག་གོ་སྐབས་ཟིན་ཡས་དེ་གལ་ཆེན་པོ་ཞིག་མཐོང་འདུག་ར། རེད་རེད་རེད། གོ་སྐབས་འདི་ཨོ། སེམས་ནང་བསམ་ཡང་མ་སུབ་ཞིག་བསྡད་དོ། རེད་རེད་རེད་རེད། ད་སྔས་མ་ང་རང་ལ་ཆ་བཞག་ན་ང་རང་ལ་སྔས་ལ་རྒྱ་གར་ནང་ལ་སླེབས་རྒྱུ་མང་པོ་ཡོད་རེད། ངའི་གྲོགས་པོ་དེ་འདྲ་ཡོད་རེད། གྲོགས་མོ་དེ་འདྲ་ཡོད་རེད། ངོ་ཤེས་པ་ཡོད་རེད། ཁོང་ཚོ་མང་པོ་ཞིག་དེ་འདྲ་ཐོ་རྒྱབ་མི་འདུག་འོ་འདི་བྱས་ནས་ཨ་ནི་དེ་འདྲ་ཁང་པ་མ་རག་ནས་ད་རྡ་རམ་ས་དེ་བ་ལ་ཁང་གླ་སྤྲད་བསྡད་ཡོད་རེད། ཕ་ཡུལ་དེ་བ་ལ་ཡོད་རེད། ས་ཆ་ད་ག་བ་ག་ས་ལ་ཡོད་རེད། ཨ་ནི་ང་རང་འདྲ་བོ་ཡིན་ན་འདི་ལ་མར་སླེབས་པ་དང་ཁ་ཐུག་འདི་ལ་དེ་བོད་འབྱོར་སྐྱིད་སྡུག་ནང་ལ་ཐོ་བརྒྱབ་ཡིན་པ། འོ་དེ་བྱས་ནས་ཁང་པ་རག་སོང་། དེ་འདྲ་ཅིག་ཡིན་ལ། རྒྱུ་ཆ་དེ་ཚོ་དང་ཤེལ་སྒོ་ཡོད་རེད་པ། དེ་ཤེལ་སྒོ་དེ་ཚོ་བྱས་ཧ་ཅང་གི་ཡག་པོ་འདུག་རེད་པ། ཨ་ནི་གཙང་མ་བྱས་གུ་ཡངས་པོ་བྱས་ཡག་པོ་ཞེ་པོ་ཅིག་འདུག་དེ་ཁྱེད་རང་ཚོ་གཟིགས་གནང་ཞིག་འོང་དེར་ཤག་ཨ་ནི་ཁྱེད་རང་ཚོ་གོ་སྐབས་དམ་འཛིན་གནང་རོགས་གནང་། ཨ་ནི་རྗེས་མའི་ལེ་ཚན་ནང་ང་རང་ཚོ་ཡང་བསྐྱར་མཇལ་ཞུ་དེ་ཅང་། སེམས་བཟང་པོ་ཁོག་ཆེན་པོ་སེམས་རྩ་འཁོལ་པོ། འདི་ཚོ་ཚང་མ་སེམས་པའི་རྒྱུ་ནོར་ཡིན། ལས་བཟང་པོ་གཞུང་དྲང་པོ་བློ་རྩེ་བརྟན་པོ། འདི་ཚོ་ནི་སེམས་ཀྱི་རྒྱུ་ནོར་ཡིན། ཡོད་པ་དེ་གཅེས་འཛིན་བྱེད། མེད་པ་དེ་འབད་བརྩོན་བྱེད་ན་སེམས་པ་དེ་སྐྱིད་པོ་ཡོང་ངེས་རེད། ཧམ་སེམས་དེ་ཉུང་ཙམ་བྱེད། ཞེ་སྡང་དེ་ཉུང་ཙམ་བྱེད་ན་སེམས་པ་དེ་སྐྱིད་པོ་ཡོང་ངེས་རེད། སེམས་ངན་བྱས་ནས་མ་ཎི་བགྲངས་པ་ལས། སེམས་བཟང་བྱས་ནས་གླུ་ཅིག་ལེན་པ་དགའ། སེམས་པ་བཟང་ན་ས་མཐའ་ལམ་ཡང་བཟང་།